ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། ད་སྐབས་འཛམ་གླིང་ས་ཕྱོགས་ག་སར་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་དུག་གི་གནས་སྟངས་ནི་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་ནད་དུག་དེ་ལ་ཡང་ད་ལྟ་བར་དུ་སྨན་བཟོ་ཐུབ་མེད་པ་རྣམ་པ་ཚོས་མཁྱེན་གསལ་རེད། ཡིན་ནའང་ད་ནད་དུག་དེ་སྔོན་འགོག་ཚོད་འཛིན་ཆེད་དུ་ད་ཐབས་ལམ་ཡག་ཤོས་ཅིག་མི་དང་མིའི་བར་ལ་ཡང་རྒྱང་ཐག་རིང་པོ་བསྡད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཡང་འཛམ་བུ་གླིང་ནང་ལ་ཡང་མི་ཐེར་འབུམ་7་ཡོད་པ་ནང་ནས་ཐེར་འབུམ་3་ལྷག་ཞིག་འདུག་བྱས་ནས་ཟུར་བཀག་བྱས་ནས་སོ་སོ་ནང་ལ་ཡང་འདུག་བྱས་ནས་ལྷག་ཡོད་རེད། ལྷག་པར་དུ་བརྒྱ་ཆའི་ཐོག་ནས་བཤད་པ་ཡིན་ན་མི་བརྒྱ་ཆ་འཛམ་གླིང་གི་མི་འབོར་བརྒྱ་ཆ་43་ཅིག་འདུག་བྱས་ནས་ད་ནང་ལ་ལྷག་བསྡད་ཤག་ནད་དུག་དེའི་རྐྱེན་གྱིས། དེ་འདྲ་སོང་ཙང་ད་དེ་སྔོན་འགོག་ཚོད་འཛིན་དེ་བྱས་དེ་འདྲ་བྱས་པའི་སྐབས་སུ་ལ་ཡང་ང་རང་ཚོ་གི་སེམས་ཁམས་འཕྲོད་བསྟེན་གྱི་བརྒྱུད་ནས་ནད་གཞི་དེ་སྔོན་འགོག་ཚོད་འཛིན་བྱས་ལ་ཡང་གལ་ཆེན་པོ་ག་འདྲ་ཞིག་ག་འདྲ་ཟིན་མིན་དེ་ང་ཚོས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་སྟོབས་གོང་འཕེལ་ལྟེ་གནས་ཁང་གི་སློབ་སྟོན་པ་བསྟན་འཛིན་སྨོན་ལམ་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ད་གླེང་མོལ་དངོས་སུ་འགོ་འཛུགས་མ་བྱས་གོང་ལ་ཡང་ངས་རྒྱ་ཆེའི་མི་མང་གི་མཁྱེན་རྟོགས་ཆེད་དུ་བསྟན་འཛིན་སྨོན་ལམ་ལགས་ཡང་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། བསྟན་འཛིན་སྨོན་ལམ་ལགས་རྒྱ་གར་ནང་ལ་ཡང་འཚར་ལོངས་བྱས། ད་ག་ནང་བཞིན་གྱི་རྒྱ་གར་ནང་ལ་ཡང་སློབ་སྦྱོང་ཆ་ཚང་ལོ་རྒྱ་གར་ནང་བྱས་པའི་བོད་ཀྱི་ན་གཞོན་ཅིག་ཆགས་བསྡད་ཡོད་རེད། མོ་རང་གིས་ད་ལྟ་མཐོ་རིམ་སློབ་གྲྭ་དེ་ཡང་ག་རེ་ཟེར་དགོས་རེད། རྒྱ་གར་བྷ་རོ་ཌ་གཙུག་ལག་སློབ་ཆེན་ནང་ལ་ཡང་སེམས་ཁམས་རིག་པའི་ཐོག་ལ་ཡང་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་གཉིས་ཀ་ལོ་སེམས་ཁམས་རིག་པའི་ཐོག་ལ་ཡང་སློབ་གཉེར་གནང་ཤག་སྨོན་ལམ་ལགས། དེ་རིང་ང་ཚོའི་ལེ་ཚན་དེ་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གོང་ལ་ཡང་ངས་ངོ་སྤྲོད་ཞུས་པ་ཞིག་སོང་རེད། ད་མི་མང་པོ་ཅིག་ནད་དུག་དེའི་རྐྱེན་གྱིས་ད་སོ་སོའི་ཁྱིམ་ནང་བསྡད་པ་ལས་ཕྱི་ལོགས་ལ་ཡང་ཐོན་མ་ཆོག་པ་འདུག་བྱས་ནས་ལྷག་བསྡད་རེད། རྒྱ་གར་དཔེར་ན་ཆ་བཞག་ན་མི་འབོར་དུང་ཕྱུར་13་ལྷག་ཡོད་པའི་རྒྱ་གར་མི་ཚང་མ་ལོ་ད་ཁ་སང་དེ་སྔོན་སྤྱི་ཟླ་3་པའི་ཚེས་24་ཉིན་མོ་དེ་ལ་ཡང་སྲིད་བློན་མོ་དི་མཆོག་གིས་ང་ཚོའི་དབྱིན་སྐད་ནང་ཀར་ཕིའུའམ་དེ་མི་མང་ཚོགས་ཕྱིར་ཐོན་མི་ཆོག་པའི་ཁྲིམས་གཞི་དེ་བསྡམས་བྱས་ད་མི་མང་པོ་ཞིག་ནང་ལ་ཡང་ལྷག་བསྡད་ཤག་དེ་འདྲའི་ལྷག་པའི་སྐབས་ལ་ཡང་ད་སོ་སོ་ནང་ལ་ཡང་ད་སེམས་ཁམས་འཕྲོད་བསྟེན་དེ་བྱེད་ཕྱོགས་ཐད་ལ་ཡང་སོ་སོ་གི་སེམས་ནང་ལ་ཡང་གྲ་སྒྲིག་ག་འདྲ་འདྲ་ཅིག་དགོས་ཀྱི་ཡོད་ན་དེ་ང་ཚོར་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ད་ལྟའི་དུས་ཚོད་དེ་ལ་སེམས་པའི་ཐོག་ནས་ང་ཚོ་གྲ་སྒྲིག་ག་འདྲ་འདྲ་ཅིག་དགོས་རེད་ལབ་ན་རིམ་པ་གསུམ་འདྲ་ཅིག་ཡོད་རེད་བསམ་གྱི་འདུག་རིམ་པ་དང་པོ་དེ་ག་རེ་རེད་ལབ་ན་ད་ལྟ་ག་ཅིག་གནས་སྟངས་འདི་ད་ནད་ཡམས་འདི་གི་སྒང་ལ་གོ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནད་ཡམས་འདི་སྒང་ལ་གོ་རྟོགས་དགོས་པའི་སྒང་ལ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད། འདིའི་ཆེད་དུ་སྔོན་འགོག་ག་འདྲ་བྱེད་ཐུབ་ས་རེད། གལ་སྲིད་ནད་ཡམས་འདི་སླེབས་པ་ཡིན་ན་ནད་ཡམས་འདི་གི་རྟགས་མཚན་འདི་ཚོ་ག་རེ་ག་རེ་རེད་ཤག་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རིམ་པ་གཉིས་པ་དེ་ག་རེ་བསམ་གྱི་འདུག་ལབ་ན་ད་ང་ཚོ་ད་ལྟ་དུས་ཚོད་དེ་ལ་མི་ཚང་མ་ནང་ལ་བསྡད་དགོས་ཡ་ཁེལ་དུས་ང་རང་ཚོ་གི་བསམ་བློ་དེ་བསམ་བློ་སྡུག་པའི་ཆ་ལ་འོ་འདི་གི་ད་བསམ་བློ་ཡག་ས་ལ་བཏང་སྟེ་ད་ང་ཚོ་positive thinking ལབ་ཡ་དེ་ད་ལྟའི་དུས་ཚོད་ལ་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ང་རང་ཚོ་གི་ད་ལྟ་གི་གནས་སྟངས་བརྗོད་ར་གནས་སྟངས་དེ་ལ་ང་ཚོ་གི་ད་ནམ་རྒྱུན་ནས་ཁྱོད་རང་སོ་སོ་གི་སྔོན་མ་ནས་དུས་ཚོད་སྒུག་བསྡད་པ་ད་ལས་ཀ་ལྷག་བསྡད་རྒྱུ་ནི་འདི་ཚོ་བྱེད་ཡས་དང་ཁྱོད་རང་གི་ཡང་སེམས་པ་ནང་ལོགས་ལ་ཨེ་འདྲ་བསམ་ཡ་ཡོད་རེད་བསམ་གྱི་འདུག་ད་ནམ་རྒྱུན་ནས་ང་ཚོ་ད་ཕྱི་རྒྱལ་འདྲ་བོ་ཆ་བཞག་པ་ཡིན་ན་ད་སོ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 ་ལ་self reflection སོ་སོ་སོ་དཔྱད་པ་བྱེད་ཡས་ཀྱི་དུས་ཚོད་འདི་རག་གི་ཡོད་མ་རེད། ད་འོ་འདི་གི་ད་ལྟ་དུས་ཚོད་དེ་ལ་ང་ཚོས་ཀྱི་དུས་ཚོད་འདི་ཡག་པོ་བེད་སྤྱོད་བཏང་ནས་སོ་སོའི་མི་ཚེ་ནང་ལོགས་ལ་ད་ཁྱོད་རང་ད་ལྟ་ག་འདྲ་འགྲོ་བསྡད་ཤག་མི་ཚེ་འདི་ནང་ལོགས་ལ་ད་self reflect བྱེད་ཡས་ཀྱི་དུས་ཚོད་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་རིམ་པ་གསུམ་པ་འདི་ག་རེ་བསམ་གྱི་འདུག་ལབ་ན་ད་ང་ཚོ་མི་ཁ་ཤས་ཅིག་གི་སེམས་པ་ནང་ལོགས་ལ་ད་ད་ལྟ་དུས་ཚོད་དེ་ལ་དངངས་སྐྲག་འདི་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། ད་འོ་འདི་གི་མི་ཁ་ཤས་ཅིག་ཡང་སེམས་པ་ནང་ལོགས་ལ་དངངས་སྐྲག་ཅིག་མ་ལངས་ནས་སོ་སོ་གི་འདི་སྒང་ལ་གྲ་སྒྲིག་མ་བྱས་འཇོག་ར་ན་ཚ་འདི་སྒང་། ད་འོ་འདི་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ང་ཚོ་panic ལབ་ཀྱི་ཡོད་ར། སྐྲག་སྣང་སྐྱེ། ད་འོ་འདི་panic འདི་ཕྱོགས་གཉིས་ལ་ཡོད་རེད། ཕྱོགས་དང་པོ་འདི་ག་རེ་ལབ་ན་ཁོང་ཚོས་ཀྱི་དངངས་སྐྲག་མང་པོ་སྐྱེ། ཕྱོགས་གཅིག་འདི་དངངས་སྐྲག་ཅིག་མ་སྐྱེ། ངའི་བསམ་པ་ལ་ད་དེ་རང་གཉིས་ཆ་འདི་དཀྱིལ་མ་ལ་སླེབས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ལབ་ན་དངངས་སྐྲག་སྐྱེ་མང་དྲགས་ན་མི་འདི་གི་སེམས་ཁམས་ལ་གནོད་ཡ་བྱེད། དངངས་སྐྲག་ཅིག་མ་སྐྱེ་ན་ཁོ་རང་གི་ཡང་ན་ཚ་འདི་སྒང་ལ་ཡང་དོ་སྣང་ཅིག་མ་བྱེད། སོ་སོའི་གི་གྲ་སྒྲིག་ཅིག་མ་བྱེད་རྒྱུ་འདྲ་བོ་ཆགས་ར། འོ་འདི་གི་ད་རིམ་པ་འདི་ཚོ་གསུམ་འདི་གལ་སྲིད་ཁྱེད་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་ད་བསམ་བློའི་ཐོག་ནས་གྲ་སྒྲིག་འདི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ནད་དུག་དེ་ཁྱབ་གདལ་ཕྱིན་པའི་དབང་གིས་རྒྱ་གར་ནང་ལ་ཡང་ད་རྒྱ་རིགས་ཀྱི་ངོ་རིས་དང་འདྲ་བའི་ནི་ད་ང་ཚོ་ཨེ་ཤེ་ཡ་གི་མི་རིགས་དེ་འདྲ་ཡོད་ར། དཔེར་ན་ཆ་བཞག་ན་ག་རེ་ཟེར་བྱང་ཤར་ཁུལ་གྱི་རྒྱ་གར་གྱི་བྱང་ཤར་ཁུལ་དང་ ཨ་ནི་ང་ཚོ་བོད་རིགས་དེ་ཚོ་དམིགས་བསལ་གྱི་རྒྱ་རིགས་དང་འདྲ་བ་ཡོད་ར། དེ་འདྲས་དུས་ཙམ་ལ་ཡ་ད་ན་ཚ་དེ་ཁྱབ་གདལ་ཆེ་བའི་སྒང་ལ་ཡ་ནི་ཛ་དྲག་གནས་སྟངས་དེ་ལ་ཡ་དེ་འདྲས་ཡོད་རྒྱུ་གི་ངོ་རིས་དེ་འདྲ་བའི་ནི་བོད་མི་ཚོ་ལ་ཡ་དཀའ་ངལ་འཕྲད་དེ་ཤག་དཔེར་ན་ཆ་བཞག་ན། ངོ་རིས་དེ་འདྲས་འདྲ་བའི་མི་དེ་ཚོ་ལ་ཡ་ཀོ་རོ་ན་ད་ཏོག་དབྱིབས་ནད་དུག་གི་མིང་བཏགས་བྱས་དེ་འདྲས་ད་མཚན་སྨད་ཞུ་ཡ་ལ་སོགས་པ་དེ་འདྲས་དཀའ་ངལ་མང་པོ་ཞིག་འཕྲད་བྱས། ཨ་ནི་ད་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་ང་ཚོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཨ་ནི་དགོས་གལ་ཆེ་བའི་སྐོར་ལ་ཡ་བཀའ་སློབ་ཡང་ནས་ཡང་དུ་གནང་བསྡད་རེད། དེ་འདྲས་གསུང་དུས་ཙམ་པ་ཡ་ད་མི་དང་མིའི་བར་ལ་ཡ་ནད་གཞི་དེའི་རྐྱེན་གྱིས་རྒྱང་ཐག་དེ་མ་སོང་ནས་རིང་རུ་འགྲོ་ཡ་ལ་སོགས་པ་དང་དོགས་པ་ཡིན་ནས་མང་རུ་འགྲོ་ཡ་ལ་སོགས་པ་དེ་འདྲའི་རྣམ་པ་ཅིག་ཐོན་བཞིན་པ་རེད་ཤག་དེ་ལ་ཡང་ང་ཚོས་ཡང་རྒྱང་ཐག་ཉེ་རུ་འགྲོ་ཡ་དང་འཇིགས་སྣང་དེ་བརླག་ཡ་ཆེད་དུ་ཐབས་ལམ་ཡག་ཤོས་ཅིག་ཡིན་ན་སེམས་ཁམས་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ན་ག་འདྲ་འགྲོ་བྱུང་ན། ད་ང་ཚོ་ལ་ཨ་ནི་རྒྱ་མི་ཅའི་ནིས་དང་ཨ་ནི་ང་ཚོའི་གི་མོང་གོ་ལི་ཡན་ཕི་ཅར་འདི་ད་ང་ཚོ་གདོང་པ་ལ་ཡོད་ཙང་ཁོ་ཚོས་གི་ད་དོགས་པ་མང་ང་བྱེད་ཀྱི་ཡོད་ར། ད་འོན་ཏེ་གི་ངའི་བསམ་པ་ལ་ག་རེ་བསམ་གྱི་འདུག་ལབ་ན་ཐབས་ལམ་ཡག་ཤོས་འདི་རིམ་པ་གསུམ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་དང་པོ་དེ་ག་རེ་ལབ་ན། ང་ཚོའི་གི་ཕར་ཕྱོགས་འདི་གི་དོགས་པ་བྱེད་མཁན་མི་འདི་གི་ས་ཆ་ལ་བསྡད་ནས་བསམ་བློ་བཏང་ང་བྱོས་ར། ད་འདི་གིས་ང་ཚོ་སོ་སོའི་སེམས་ཁམས་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན། མི་ཕར་ཕྱོགས་འདི་གི་ད་ས་ཆ་ལ་བསྡད་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་མི་ཕར་ཕྱོགས་འདི་གིས་ག་རེ་བསམ་གྱི་ཡོད་རེད་ལབ་ན། ད་ཁོ་རང་གིས་ད་ནད་དུག་འདི་ཞེད་སྣང་ཚ་བོ་ཡོད་པའི་རྐྱེན་གྱིས་ཡང་ཁོ་རང་གི་སེམས་པ་ནང་ལོགས་ད་དངངས་སྐྲག་ད་ང་རང་ན་གི་རེད་བསམ་པའི་སེམས་ཁྲལ། ཁོ་རང་གིས་ད་སོ་སོ་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་སོ་སོ་ཕ་ར་སི་ཊེ་རེཊ་ཆགས་བསྡད་ཡོད་ར། འོ་འདི་རྐྱེན་པས་ཁོ་རང་ཚོ་དཀའ་ངལ་འདི་བྱུང་གི་ཡོད་ཙང་ང་ཚོས་ཀྱིས་ཡ་ད་བྱམས་སྙིང་རྗེ་སྒོམ་ནས་ད་ཕར་ཕྱོགས་འདི་གི་ས་ཆ་ལ་བསྡད་ནས་བསམ་བློ་བཏང་བ་ཡིན་ན། ང་ཚོ་ལ་ཁོང་ཁྲོ་ཟ་གི་མ་ར། ང་ཚོ་སོ་སོ་ཁོང་ཁྲོ་མ་ཟ་བ་ཡིན་ན་ང་ཚོས་ཀྱིས་རང་བཞིན་གྱིས་སོ་སོའི་སེམས་ཁམས་དེ་ལ་ཕན་ཐོགས་ར། འདི་ཅིག་རེད་བསམ་གྱི་འདུག་ར། ཨ་ནི་བསམ་བློ་ལྟ་སྟངས་གཉིས་པ་དེ་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་རྒྱ་གར་ལ་ད་བོད་པ་བསྡད་ནས་ད་ལོ་60་ལྷག་ཅིག་འགྲོ་གི་རེད། ཨ་ནི་ཡིན་ན་ཡང་ད་ད་དུང་ང་ཚོ་རྒྱ་གར་མང་པོ་ཅིག་གིས་ང་ཚོ་བོད་པ་སུ་ཡིན་མེད་ད། ང་ཚོ་ད་ག་བ་ནས་སླེབས་ཡིན་མེད་ད་ཁོང་ཚོ་ཧ་མ་གོ་མཁན་དཔེ་མང་པོ་ཡོད། ད་འོ་འདི་གིས་ང་ཚོས་ཀྱི་ད་ལས་འགན་ག་རེ་བསམ་གྱི་འདུག་ལབ་ན། ད་ད་ལྟ་ང་ཚོ་རྒྱ་གར་གྱི་ནོརཐ་ཨིསྟ་འདི་ཚོ་ད་དངོས་གནས་བྱས་ན་ཁོང་ཚོ་རྒྱ་གར་རེད་བ། ཡིན་ནའི་ད་རྒྱ་གར་ཁོ་རང་གིས་རྒྱ་གར་ཡིན་པ་ཧ་གོ་གི་མ་ར། ཨ་ནི་འོ་འདི་གིས་ད་ཁོང་ཚོ་ཧ་མ་གོ་ན་ད་ང་ཚོ་ད་བོད་པ་འདི་ཚོ་ད་ཧ་མ་གོ་ཨ་ཅང་ཅང་ར། འོ་འདི་གིས་ངས་ག་རེ་བསམ་གྱི་འདུག་ལབ་ན། ད་ང་ཚོ་ལ་ད་མི་གཅིག་གིས་ཁྱོད་རང་ཀོ་རོ་ན་བྷའི་རས་འཁྱེར་སླེབས་ཤག་ལབ་ནས་ཨེ་འདྲས་ལབ་པ་ཡིན་ན། ང་ཚོས་ཀྱིས་ཁོང་ཚོ་ལ་ཡ་ད་ཚིག་གཅིག་གཉིས་གཅིག་གི་གོ་རྟོགས་སྤེལ་ཐུབ་ཡ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ང་ཚོས་ཀྱིས་ཨ་དྷར་ཀར་སྟོན་ཡ་ལ་སོགས་པ་ཨེ་འདྲ་འདྲ་བོ་བྱས་ན་ཁོང་ཚོས་ཀྱིས་ཧ་གོ་གི་ར། ཨ་ལས་ཁོང་ཚོ་ཕྱི་ལོགས་ནས་སླེབས་ཀྱོག་མ་རེད་ཤག་བསམ་ནས་ཡ་བསམ་བློ་དེ་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ག་རེ་བསམ་གྱི་འདུག་ལབ་ན། ད་ཐབས་ལམ་ལས་སླ་ཤོས་དེ་ག་རེ་ལབ་ན། ད་ང་ཚོ་རྒྱ་གར་གཞུང་གིས་ལབ་པ་ལྟར་སོ་སོ་ནང་ལ་བསྡད་ལབ་ཡ་བྱོས་ར། སོ་སོའི་གི་བཟའ་བཅའི་རིགས་ཕྱི་ལོགས་ལ་ཉོ་མ་དགོས་པ་ཡིན་ན། བཟའ་བཅའ་གཅིག་པོ་གི་ཆེད་དུ་ཕྱི་ལོགས་ཐོན་ནས་ཡ་ང་ཚོ་དོན་མེད་ཕྱི་ལོགས་མ་ཐོན་པ་ཡིན་ན། ང་ཚོ་དཀའ་ངལ་དེ་ནས་ཉེན་ཁ་ཉུང་བ་ཡོད་ར། ད་ང་ཚོ་ལ་ཡ་ལ་བཙུགས་ཡ་ཡིན་ནའི་རེད། ཨ་ནི་ཐབས་ལམ་འདི་ཚོ་གསུམ་ཅིག་རེད་བསམ་གྱི་འདུག་ལགས་སྨོན་ལམ་ལགས་ནི་ད་ལྟ་ཁྱེད་རང་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་བསྡད་ཡོད་ཙང་། ད་ལྡི་ལི་གི་ད་ལྟ་གནས་སྟངས་དེ་ག་འདྲ་འདྲ་ཅིག་ཡིན་མིན་ང་ཚོ་ལ་ཡ་ངོ་སྤྲོད་གནང་རོགས་ཞུ། ད་ནད་གཞི་དེ་དང་འབྲེལ་བའི་ཐོག་ནས། ལྡི་ལི་གི་གནས་སྟངས་འདི་ད་ད་ལྟ་ང་ཚོ་རྒྱ་གར་ཁོ་རང་ནང་ལོགས་བརྩིས་ན་ད་ལྟ་གཞན་པ་བརྩིས་ན་ཏིས་ཅིག་ད་ཉུང་བ་འགྲོ་གི་རེད། ཨ་ནི་ཀི་མཱས་སྡེ་བ་ཅིག་ལ་སླེབས་ཡོད་རེད། ད་ལྡི་ལི་ད་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ས་ཆ་མ་ཧཱ་རཱཤ་ཏྲ་དང་འདི་ཚོ་ལ་མང་ང་སླེབས་ཀྱི་འདུག་ད་ལྟ་ང་ཚོ་ལྡི་ལི་འདི་རྒྱལ་ས་གཞན་པ་བརྩིས་ན་ད་ང་ཚོ་ད་ལྟ་ཏིས་ཅིག་ཉུང་བ་རེད། ཨ་ནི་ཡིན་ན་ཡང་ད་གཞུང་གི་ད་ སྤྱི་བཏང་ཆ་བཞག་ན་ལྡི་ལི་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་བ། གང་ཡིན་ཟེར་ན་རྒྱལ་སྤྱིའི་གནམ་ཐང་ཁག་ལྡི་ལི་ལ་ཡོད་རེད། ཨ་ནི་ལྡི་ལི་ལ་ཡང་ན་ཚ་དུས་མ་ཧཱ་རཱཤ་ཏྲ་མངའ་སྡེ་ལ་བསྡུར་བ་ཡིན་ན་ལྡི་ལི་དེ་ཏིས་གནས་སྟངས་ཡག་པ་འགྲོ་རྒྱུ་དེ་འདྲ་ཡོང་དགོས་རྒྱུ་མཚན་ག་རེ་ཡིན་ན། གཙོ་བོ་དེ་ལྡི་ལི་གི་གཞུང་འཛིན་མི་སྣ་ཚོའི་སྟངས་འཛིན་དང་དེ་འདྲའི་སྒང་ལ་ཡིན་ན་ག་འདྲ་ཡིན་ན། མི་མང་ཚོའི་འགན་འཁྱེར་བའི་ཐོག་ནས་ཡིན་ན་ག་འདྲ་ཡིན་ན། ཁྱེད་རང་གི་བསམ་ཚུལ་བརྗོད་པ་ཡིན་ན། ལགས་འོང་། ངའི་བསམ་པ་ལ་ད་གཞུང་གིས་རང་དམ་དྲག་བྱས་འདི་རང་རེད་བསམ་གྱི་འདུག་ག་ཅི་ན་ན་ང་ཚོ་ལ་ཨ་ནི་ད་ལྟ་ཀར་ཕིའུ་འདི་མ་སླེབས་སྔོན་ནས་ད་མི་དེ་ཚོ་གི་སེམས་པ་ནང་ལོགས་ལ་གྲ་སྒྲིག་བྱས། ཨ་ནི་གཅིག་སྒང་ལ་ཡ་གཉིས་པ་དེ་ལ་ང་ཚོ་ཀར་ཕིའུ་འདི་ཚར་ཚར་བའི་མཇུག་ལ་ང་ཚོ་ཏ་རིག་31་བར་དུ་ལོག་ཌའུན་སྔོན་ནས་བྱས་ཚར། འོ་འདི་གིས་ང་ཚོ་སྔོན་ནས་ད་ནང་ལ་བསྡད་བསྡད་ཡོད་སྒང་ལ་འགོ་ནས་ནང་ལ་བསྡད་ཏ་རིག་31་བར། འདི་རྗེས་ལ་ང་ཚོ་མོ་དི་མཆོག་གིས་ཨ་ནི་ད་འདོད་འགོ་ནས་ད་ལོག་ཌའུན་འདི་ཕར་འགྱངས་བྱས་སོང་། འོ་འདི་རྐྱེན་པས་ནི་ངའི་བསམ་པ་ལ་ཉེན་ཁ་ཉུང་བ་ཆགས་རེད་བསམ་གྱི་འདུག་ས་ཆ་གཞན་པ་བརྩིས་ན། ཏོག་དབྱིབས་ནད་དུག་རྐྱེན་གྱིས་ད་གནད་དོན་དབྱེ་ཞིབ་པ་དང་ཞིབ་འཇུག་ཚོ་བྱེད་མཁན་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟ་ཏོག་དབྱིབས་ནད་དུག་དེ་ད་འགོས་ཡ་དེ་མི་རབས་རྒན་པ་ཚོ་ལ་ཡ་མི་བགྲེས་སོང་ཚོ་ལ་ཡ་མང་བ་འགོས་ཀྱི་འདུག་དེ་འདྲ་སོང་ཙང་ད་དེ་ཚོ་ལ་ཡ་ཉེན་ཁ་ལྗིད་པོ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་ཡ་ད་ཡིན་ན་ཡང་སེམས་ཁམས་འཕྲོད་བསྟེན་ཐོག་ནས་བཤད་པ་ཡིན་ན་ད་ནད་དུག་དེའི་དབང་གིས་འཇིགས་སྣང་སྐྱེ་ཡ་ལ་སོགས་པ་དང་དེ་འདྲའི་ག་རེ་ཟེར་དགོས་རེད། དངངས་སྐྲག་སྐྱེ་མཁན་མང་ཤོས་ཅིག་ད་རྒས་གཞོན་བར་གསུམ་ནང་ལ་ཡ་ཅིག་མང་ཤོས་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན། འཛམ་བུ་གླིང་ནང་ལ་ཡ་སྤྱིར་བཏང་ནས་མི་མང་ཤོས་ཅིག་སེམས་ནང་ལ་ཡ་དངངས་སྐྲག་སྐྱེ་ཡ་དེ་རྒས་གཞོན་བར་གསུམ་ནང་ལ་ཡ་སུ་ལ་ཡ་ཆགས་ཀྱི་ཡོད་ན་དེ། ཨོ་ལགས་འོང་། ངའི་བསམ་པ་ལ་ལོ་རྒན་པ་དེ་ཚོ་རང་ལ་དཀའ་ངལ་མང་ཆགས་ཀྱི་རེད་བསམ་གྱི་འདུག་དམིགས་བསལ་གྱི་ལོ་རྒན་པའི་ནང་ལོགས་ལ་ད་ང་ཚོ་བོད་པ་ཆ་བཞག་ན་ད་བོད་པ་ནང་ལོགས་ལ་ང་ཚོའི་གི་ངའི་མི་རབས་འདི་ནང་ལོགས་ལ་ད་སློབ་སྦྱོང་གོ་སྐབས་མ་ཐོབ་རྒྱུ་མང་པོ་ཡོད་ར། ད་འོ་འདི་ཚོ་ལ་ངས་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་ཅི་ན་ན་ད་སློབ་སྦྱོང་གོ་སྐབས་མ་ཐོབ་དུས་ཁོ་རང་ཚོ་ལ་ཡ་ད་ད་ལྟ་ནང་ལ་བསྡད་དུས་ཨ་ནི་བྱེད་ཡས་གང་ཡང་མེད་རྒྱུ་རོ། ད་གོ་སྐབས་ཉུང་བ། ད་ང་ཚོ་གཞོན་སྐྱེས་འདྲ་བོ་ཆ་བཞག་ན་དེང་སང་གཞོན་སྐྱེས་མང་ཆེ་ད་ལྟད་མོ་ལྟ་ཡ་ལ་སོགས་པ་བྱེད་ཀྱི་འདུག་ཁོ་ཚོས་ཀྱི་དེབ་ཀློག་ཡ་ཡོད་རེད། ད་གལ་སྲིད་སློབ་སྦྱོང་གོ་སྐབས་མ་ཐོབ་རྒྱུ་ཅིག་ཡིན་ན་འཕྲུལ་ཆས་རིགས་བེད་སྤྱོད་བཏང་ཐུབ་མ་ར། ཨ་ནི་གཉིས་པ་དེ་ལ་ཁོ་ཚོ་དེབ་ཀློག་མ་ཐུབ། ཁོ་རང་ཚོ་དུས་ཚོད་མ་འཁྱོལ་ཡ་གི་དཀའ་ངལ་འདི་གཅིག་བྱས། གཅིག་ག་ལ་ནད་ཡམས་དེ་ལ་ད་ནིའུ་སི་ཡིན་ནའི་རེད། ད་ཚང་མ་གིས་ག་རེ་ཤུགས་རྒྱག་གི་ཡོད་རེད་ལབ་ན་ད་ལོ་རྒན་པ་དེ་ཚོ་ཕྱི་ལོགས་ཐོན་ཡ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། ད་མང་པོ་ལབ་དུས་ཁོ་རང་ཚོ་སེམས་པ་ནང་ལོགས་ལ་ངས་དངངས་སྐྲག་ཤུགས་ཆེན་པོ་ཞིག་སླེབས་ཡོད་རེད་བསམ་གྱི་འདུག་ཨ་ནི་སེམས་ཁམས་མ་བདེ་བ་ཆགས་ཡ་གི་རྒྱུ་མཚན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ཁོང་ཚོ་ལ། ཨ་ནི་གཉིས་པ་དེ་ལ་ཉེན་ཁ་སུ་ལ་ཡོད་རེད་བསམ་གྱི་འདུག་ལབ་ན་སྔོན་ནས་ན་ཚ་ཡོད་རྒྱུ་འདྲ་ཡོད་ར། འདི་ཚོ་ལ་ཡང་སེམས་ཁམས་མ་བདེ་བ་ཆགས་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ལ་ང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཡོད་ར། ཨ་ནི་ཁོ་ཚོ་ད་ད་ལྟ་ཉེན་ཁ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ག་ཅི་ན་ན་ད་ལྟ་ང་ཚོ་འཛམ་གླིང་ཡུལ་གྲུ་ཁག་གང་ས་ནང་ལོགས་ལ་ཨ་ནི་ཉི་མ་ཉི་མ་ལས་ཀ་བྱེད་མཁན་འདྲ་ཡོད་ར། ད་ང་ཚོ་ཕྱི་རྒྱལ་ནང་ལོགས་ལ་ཨེ་འདྲ་མང་པོ་འདུག་ཨ་ནི་ཕྱི་རྒྱལ་ནང་ལོགས་ལ་ད་ད་ལྟ་ནད་ཡམས་འདི་གི་རྐྱེན་གྱིས་ལས་ཀ་གཡུག་དགོས་ཁེལ་འགྲོ་གི་འདུག་ཨ་ནི་སོ་སོའི་གི་ཡང་ལས་ཀ་བྱེད་ས་ནས་ཁྱོད་རང་ད་ང་ཚོ་ལ་ཁྱོད་རང་ལས་ཀ་བྱེད་དགོས་མི་འདུག་ལབ་ད་ཁོ་ཚོ་ཨན་ཨེམ་པ་ལོའི་མེན་ཊི་ལབ་དགོས་ར། འོ་འདི་རྐྱེན་པས་ད་རྒྱ་གར་ནང་ལོགས་ལ་དཀའ་ངལ་བྱུང་གི་རེད། ཁོ་ཚོ་ལ་དཀའ་ངལ་ག་རེ་ཡོད་ལབ་ན། ཁོ་ཚོ་གནས་སྟངས་སྐྱོ་བོ་ཡོད་ཙང་ཨ་ནི་ད་ཉིན་རེ་ཉིན་རེ་ག་ཅིག་ཟ་ཡ་གྱོན་ཡ་དེ་ད་འདི་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ན་ཁོ་ཚོའི་གི་སེམས་ཁམས་ལ་མ་བདེ་བ་ཆགས་ཡ་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ད་ལྟ་རྒྱ་གར་ནང་ལ་ཡ་ད་མི་ཚང་མ་ཕྱི་ལ་ཡ་ཐོན་མ་ཆོག་པ་ནས་ནང་ལ་ཡ་ཟུར་བཀག་བྱས་ནས་ཁྲིམས་གཞི་བཏང་བ་དེའི་རྐྱེན་གྱིས་ད་མི་ཡང་ནང་མི་ཡོད་རྒྱུ་ཡོད་རེད། ནང་མི་མེད་རྒྱུ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རོགས་པ་ཡོད་པ་དང་རོགས་པ་མེད་པ་དེ་སྣ་ཁ་འདྲ་མིན་སྣ་ཚོགས་ཅིག་ཡོད་དུས་ཙམ་པ་ཡ་གལ་སྲིད་མི་ཁེར་རྐྱང་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ལྷག་པར་དུ་མི་རབས་རྒན་པ་དེ་ནང་ལ་ཡ་བགྲེས་སོང་དེ་འདྲའི་ཁེར་རྐྱང་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ལ་ད་ད་ག་ནང་བཞིན་གྱི་འཕྲུལ་ཆས་རིགས་དེ་ནས་དྲ་རྒྱ་དང་དེ་འདྲའི་བེད་སྤྱོད་བཏང་མ་ཐུབ་དུས་ཙམ་པ་ཡ་ད་ད་ལྟ་དུས་ཚོད་དེ་ལ་ཡ་ནང་ལ་བསྡད་པའི་སྐབས་ལ་ཡ་བྱེད་ཡ་གཙོ་བོ་ཅིག་ད་སོ་སོ་སེམས་ཁམས་ཐོག་ནས་བཤད་པ་ཡིན་ན་སོ་སོ་ད་སེམས་དེ་ལྷོད་ཞིང་ཞི་འཇམ་པ་ལ་ཡོང་ཡ་ལ་ཡ་གཙོ་བོ་ཅིག་ཐབས་ལམ་ཅིག་ག་རེ་ཡིན་ན། མི་སོ་སོའི་ངོས་ནས་བཤད་པ་ཡིན་ན་ད་ཐབས་ལམ་མང་པོ་ཅིག་ཡོད་རེད། ཨ་ནི་ཡིན་ནའི་ངས་དང་པོ་དེ་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་ན་ང་ཚོ་ད་ནང་ཆོས་སྦྱང་མཁན་ཅིག་ཡིན་པའི་ཆ་ནས་ང་ཚོའི་གི་ད་མི་ཁེར་རྐྱང་བསྡད་རྒྱུ་ད་མི་རྒན་པ་སུ་ཡིན་ནའི་ད་འོ་འདི་ལ་སྤུན་ཀྱག་ཅིག་ད་ཡོད་རེད། ཨ་ནི་སྤུན་ཀྱག་ཡང་ཡོད་རེད། གྲོང་པ་ཡང་ཡོད་རེད། ད་རོགས་པ་མང་པོ་ཅིག་ཡོད་ར། ད་ང་ཚོའི་གི་ཡ་གཞོན་སྐྱེས་ཡིན་ནའི་རེད། ཨ་ནི་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་རེད། སོ་སོའི་གི་སྤོ་བོ་རྨོ་མོ་ཡིན་པ་ཡིན་ནའི་ད་འདི་ཚོ་ལ་ད་ང་རང་ཚོ་གཞོན་སྐྱེས་ངོས་ནས་ཡ་འགན་འཁྱེར་ནས་ཁོང་ཚོ་ལ་དུས་ཚོད་ནམ་རྒྱུན་ལས་མང་ང་ཕོན་ཁ་པར་བཏང་ང་ཁོང་ཚོ་ལ་ད་སྐད་ཆ་བཤད་འདི་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་ན་ཁོང་ཚོའི་གི་ཨེ་འདྲས་པའི་ཡོང་སྲིད་ཀྱི་རེད། ད་ལོ་རྒན་པ་ཚོ་འདི་ཚོ་ཨ་ནི་སེམས་པ་ནང་ལོགས་ལ་སོ་སོ་ལ་སེམས་ཁམས་བདེ་བོ་མ་ཆགས་ཀྱི་ད་ལམ་ཁ་འདི་ན་འགྲོ་གི་ཡོད། ད་ཁོ་རང་ཚོ་སོ་སོས་ཧ་གོ་གི་མེད་སྲིད་ར། ད་འོ་འདི་གི་ང་ཚོ་མི་གཞན་པ་འདི་ཚོའི་གི་ད་སྤྱི་ཚོགས་ཀྱི་འགན་ག་རེ་ཡོད་ལབ་ན་སོ་སོའི་གི་ད་མི་ཨེ་འདྲས་ཅིག་ངོ་ཤེས་ཀྱི་ཡོད་ན་ལོ་རྒན་པ། ད་ད་ལྟའི་དུས་ཚོད་ལ་ད་གོ་སྐབས་ཡག་ཤོས་རེད་བསམ་གྱི་འདུག་ད་ཁོང་ཚོ་ལ་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མི་ད་ཁོ་རང་ངོས་ནས་ག་རེ་བྱས་ཡོད་རེད་ལབ་ན་ད་ནང་ལོགས་ལ་ད་ནམ་རྒྱུན་ཡིན་ན་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་ཡོད་རེད། སྐོར་ར་འགྲོ་ཡ་ཡོད་རེད། ད་འོ་འདི་ད་ལྟ་སོ་སོའི་ནང་ལ་ལུས་རྩལ་རྩེ་ཡ་ཡོད་ར། ད་སོ་སོ་ལུས་རྩལ་ད་དཀའ་ལས་ཁག་པོ་འདྲ་ཤེས་ཀྱི་མེད་པ་ཡིན་ནའི་ལུས་རྩལ་རྩེ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་ན་ང་ཚོའི་གི་སེམས་ཁམས་རིག་པ་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་ལབ་ཀྱི་རེད་ལབ་ན། སོ་སོའི་གི་གཟུགས་པོ་ག་ཚོད་འགུལ་སྐྱོད་མང་ང་རྒྱག་པ་ཡིན་ནའི་ཁྱོད་རང་གི་ཡོ་ག་རྩེ་བ་ཡིན་ནའི་རེད། གཞས་འཁྲབ་པ་ཡིན་ནའི་རེད། ཨ་ནི་ད་སོ་སོའི་གི་ཨེག་སར་སའིཛ་བྱེད་པ་ཡིན་ནའི་རེད། འདི་ཚོ་ག་ཚོད་མང་བ་བྱེད་པ་ཡིན་ནའི་ཡ་འདི་གི་ང་ཚོ་སི་ཊེ་རེ་སི་རི་ལིཕ་བྱེད་ཀྱི་ར། ད་སེམས་པ་ནང་ལོགས་ལ་དངངས་སྐྲག་དང་ཞེད་སྣང་བྱེད་ར་འོ་འདི་ཉུང་དུ་འགྲོ་གི་རེད་ལབ་ཡོད། ད་འོ་འདི་གི་ཨ་ནི་ལོ་རྒན་པ་ཚོ་ཨ་ནི་སོ་སོའི་གི་འོ་འདྲ་བྱེད། ཨ་ནི་ཡང་མིན་ན་ནང་ཆོས་ཉན། གང་ཐུབ་ཐུབ་ད་སོ་སོའི་གི་ཉི་མ་ནས་ཞོགས་ཀས་ནས་དགོང་དག་བར་དུ་ད་སོ་སོའི་གི་ལས་ཀ་བྱེད་བྱེད་ར་འོ་འདི་འཆར་གཞི་འདྲ་བོ་ཞིག་བསྒྲིགས་ནས་ཡ་ཨ་ནི་དུས་ཚོད་སྟོང་པ་མེད་པ་ཅིག་བཟོས་ན་བསམ་བློ་ག་ཚོད་ཉུང་ང་བཏང་ནས་ཨ་ནི་དཀའ་ངལ་འདི་ཆུང་ང་ཚོར་གི་རེད། གནས་སྟངས་ཛ་དྲག་དེ་ལ་ཡ་ཨ་ནི་ཡང་ང་རང་ཚོས་ད་ཕྱོགས་གཅིག་ད་ལྟ་ངས་གོང་ལ་ཞུས་པའི་ནང་བཞིན་རེད། ནད་དུག་དེ་ཨ་ནི་སྔོན་འགོག་ཚོད་འཛིན་བྱེད་ཆེད་དུ་གཙོ་བོ་གཅིག་མི་དང་མིའི་བར་ལ་ཡ་རྒྱང་ཐག་རིང་པོ་བསྡད་ཆགས་བསྡད་ཤག་དེ་འདྲ་ཡོད་དུས་ཙམ་པ་ཡ་ད་ཐབས་ལམ་དེ་ལས་ལྷག་པ་ཨ་ནི་ཡང་ཁྱེད་རང་ད་ལྟ་སློབ་སྟོན་པ་ཅིག་ཡིན་པའི་ཆ་ནས་གཞན་པ་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་གིས་ཡང་ལམ་སྟོན་དེ་འདྲ་ཡོད་པ་ཡིན་ན་ཅིག་གསུང་རོགས་བྱེད་དང་། ད་གལ་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ལབ་ན་ཨ་ནི་ང་ཚོའི་གི་ལུས་བདེ་པོ་ཡོང་མ་ཡོང་དང་སེམས་བདེ་པོ་ཡོང་མ་ཡོང་ལབ་དེ་དེ་རང་གཉིས་ཆ་མཉམ་དུ་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་ལུས་བདེ་པོ་མེད་པ་ཡིན་ན་རང་བཞིན་གྱི་སེམས་བདེ་པོ་མ་ཆགས་དང་སེམས་བདེ་པོ་མེད་ན་རང་བཞིན་གྱི་ལུས་ཁམས་ལ་ད་གནོད་སྐྱེལ། འོ་འདི་མཉམ་དུ་མཉམ་དུ་འགྲོ་དགོས་རེད་བསམ་གྱི་འདུག་འོ་འདི་གིས་ད་ང་ཚོའི་གི་ལུས་དང་སེམས་ཁམས་གཉིས་ཆ་བསམ་བློ་བཏང་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་ཐབས་ལམ་འདི་བཤད་པ་ཡིན་ན་ཨ་ནི་དང་པོ་དེ་ལ་ད་ང་ཚོ་ད་མི་ཚང་མ་ནང་ལ་བསྡད་བསྡད་དུས་ཨ་ནི་ང་ཚོའི་གི་གལ་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ལབ་ན་སོ་སོའི་གི་དུས་ཚོད་འདི་སྟངས་འཛིན་ཡག་པོ་བྱེད་ཡ་ཅིག་ཡོད་ར། ད་དང་པོ་འདི་སོ་སོའི་གི་རེའུ་མིག་འདྲ་བོ་ཅིག་བཟོས་ནས་ཡ་ད་ཁྱོད་རང་ཞོགས་ཀས་ནས་དགོང་དག་བར་དུ་ཁྱོད་རང་ལས་ཀ་ག་རེ་ག་རེ་བྱེད་ཡ་ཡིན། ཞོགས་ཀས་ཡར་ལངས་པ་ནས་བྱས་ནས་ཡ་སོ་སོའི་གི་འཆར་གཞི་འདྲ་བོ་ཞིག་སྒྲིག་ཡ། འོ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་འོ་འདི་འཆར་གཞི་འདི་འགྲིག་པ་ཡིན་ན། ཨ་ནི་དང་པོ་ཁྱོད་རང་གི་ཡར་ལངས་ཚར་བའི་མཇུག་ལ་ཨ་ནི་ངེད་ཀྱིས་ད་གིན་ལབ་པ་ནང་བཞིན་ཨ་ནི་སོ་སོའི་གི་གཟུགས་པོ་ལ་physical exercise ལུས་སྦྱོང་བྱེད་ཡ་ཅིག་ཡོད་ར། གཟུགས་པོ་འགུལ་སྐྱོད་རྒྱག་ཨ་ནི་འོ་འདི་ནང་ལོགས་ལ་ཁྱེད་རང་གི་ཡོ་ག་རྩེ་ནའི་འགྲིག་གི་རེད། ཨ་ནི་གཞན་པ་ད་སོ་སོའི་གི་ག་རེ་ཤེས་ཀྱི་ཡོད་ནའི་ཨ་ནི་སྒོམ་རྒྱག་འོ་ཡོད་ན་འདི་སོགས་པ་དེ་འདྲ། ལགས་འོང་ལགས་འོང་། ཨ་ནི་འོ་འདི་བྱས། ཨ་ནི་གཉིས་པ་འདི་ག་རེ་ལབ་ན། ལུས་བདེ་པོ་ཡོང་ཡ་ལ་ཨ་ནི་ཁྱོད་རང་གི་ཁ་ལག་འདི་ཚོ་ཟས་བཅུད་ཏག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 ་བཏང་ནས་ཁ་ལག་ཡག་པོ་ཟ། ཨ་ནི་གསུམ་པ་འདི་ག་རེ་བསམ་གྱི་འདུག་ལབ་ན། ད་ང་ཚོས་ཀྱི་སོ་སོ་ནམ་རྒྱུན་ནས་ནང་ལོགས་ལ་ཁྱོད་རང་གི་ལས་ཀ་ལྷག་བསྡད་རྒྱུ་འདྲ་ར། སོ་སོ་གི་སྔོན་མ་ནས་བྱེད་དགོས་བསམ་བསྡད་རྒྱུ། ཡིན་ནའི་དུས་ཚོད་མ་འདང་རྒྱུ་འདི་ཚོ་ལས་ཀ་འདི་ཚོ་བྱེད་ཡ་གི་ད་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་ཨ་ནི་གཞོན་སྐྱེས་ཡིན་ན་ད་སོ་སོ་གི་དེབ་ཀློག་ཡ་ད་དེང་སང་ང་ཚོ་དེབ་ཀློག་ཡ་འདོད་པ་ཡོད་རེད། ཡར་རྒྱས་བཏང་འདོད་ཡོད་རེད། ཡིན་ནའི་ང་ཚོ་དུས་ཚོད་འདང་གི་མ་རེད། ད་འོ་འདི་གི་དེབ་ཀློག་ཡ་དང་སོ་སོ་དཔྱད་པ་བྱེད་ཡ་གི་དུས་ཚོད་ཡག་པོ་ཅིག་རེད་བསམ་གྱི་འདུག་ད་ཐབས་ལམ་གཞན་པ་ག་རེ་ཡོད་རེད་བསམ་གྱི་འདུག་ལབ་ན། ང་ཚོས་ཀྱི་ཨ་ནི་ནམ་རྒྱུན་སོ་སོ་ཕ་མ་སྤུན་ཀྱག་དང་སོ་སོའི་གི་གྲོགས་པོ་གྲོགས་མོ་རྙིང་པ་འདི་ཚོ་ལ་ཕོན་བཏང་ཡ་དང་ཁ་པར་བཏང་ཡ་ཨ་ནི་སོ་སོའི་གི་བི་ཌི་ཡོ་ཀོལ་བྱེད་ད་འདི་ཚོའི་གི་གོ་སྐབས་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ག་ཡིན་ན། ད་ལྟ་འདི་ནང་ལོགས་ལ་ང་ཚོས་ཀྱི་ན་ཚ་འདི་གི་མི་དང་མི་social distance ལབ་དེ་མི་དང་མི་བར་ཐག་དེ་ལབ་དགོས་རེད། ཡིན་ནའི་ང་ཚོས་ཀྱི་ཁ་པར་གྱི་བརྒྱུད་ནས་ང་ཚོ་འབྲེལ་བ་ཉར་ཡ་ཡོད་ར། ཨ་ནི་རེད་འོ་རེད། འདི་བྱས་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ན་ན་ང་ཚོས་ཀྱི་གལ་སྲིད་ད་དུས་ཚོད་དུས་ཚོད་ལ་ད་སོ་སོའི་ཕ་མ་སྤུན་ཀྱག་དང་འདི་ཚོ་ལ་ཁ་པར་བཏང་བ་ཡིན་ན། ག་རེ་བྱེད་ཀྱི་རེད་ལབ་ན་དང་པོ་སོ་སོའི་གི་སེམས་ཁྲལ་དེ་ཉུང་འགྲོ་འགྲོ། འདིའི་སྒང་ལ་མི་ཕར་ཕྱོགས་དེ་གི་སེམས་ཁྲལ་ཉུང་འགྲོ་འགྲོ་བྱེད་ཀྱི་ར། ཨ་ནི་འོ་འདི་རེད་བསམ་གྱི་འདུག་ཨ་ནི་གཞན་པ་ག་རེ་རེད་བསམ་གྱི་འདུག་ལབ་ན། ང་ཚོ་དུས་ཚོད་ཏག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 ་གཉིད་ཁུག་ཡ། ཨ་ནི་གཉིད་འདི་དང་ང་ཚོ་སེམས་ཁམས་འཕྲོད་བསྟེན་འདི་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད། ཨ་ནི་མི་གཅིག་ཡོད་དུས་ཚོད་ཏག་ཏག་གཉིད་མ་ཁུག་ཨ་ནི་དུས་ཚོད་འདང་ངེས་ཤིག་པ་གཉིད་མ་ཁུག་ན། མི་ནམ་རྒྱུན་སྤྱི་བཏང་བཤད་ན་ཨ་ནི་མི་གཅིག་ལོ་རྒན་པ་ཡིན་ནའི་རེད། ལོ་ཆུང་བ་ཡིན་ནའི་རེད། ཆུ་ཚོད་7་ནས་8་བར་ལ་ད་གཉིད་ཁུག་དགོས་རེད་ལབ་དགོས་ར། འོ་འདི་གི་ད་ལྟ་དུས་ཚོད་དེ་ལ་ང་ཚོ་གཉིད་ཏག་ཏག་ཁུག་ཡ། ག་ཅི་ན་ན་ང་ཚོ་གཉིད་ཏག་ཏག་ཁུག་པ་ཡིན་ན་ང་ཚོ་ཀླད་པ་གི་ལས་ཀ་བྱེད་ཡ་གི་ནུས་པ་ཅིག་ཡོད་ར། འོ་འདི་ཤུགས་ཆེ་རུ་འགྲོ་གི་རེད། གལ་སྲིད་ང་ཚོ་གཉིད་ཏག་ཏག་མ་ཁུག་པ་ཡིན་ན་ང་ཚོ་གི་བསམ་བློ་བཏང་ཡ་གི་ནུས་པ་འདི་དཀའ་ལས་ཁག་ཏུ་འགྲོ་གི་རེད། འོ་འདི་གི་དུས་ཚོད་ཏག་ཏག་གཉིད་ཁུག་ཡ་བྱས། ཨ་ནི་མཐའ་མ་དེ་ལ་ག་རེ་བསམ་གྱི་འདུག་ལབ་ན་འདི་ང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དུས་ཚོད་དེ་ལ་ང་ཚོ་གི་news ལབ་དགོས་ར། ཨ་ནི་ད་ན་ཚ་འདི་གི་སྒང་ལ་ང་ཚོ་གོ་རྟོགས་མང་དྲགས་ནས་ཡོད། ད་ཉི་མ་ཉིན་གང་ད་news དེ་ཚོ་ལྟ་བསྡད་པ་ཡིན་ན། ཨ་ནི་འདི་གི་ད་སོ་སོ་གི་སེམས་ཁམས་ལ་གནོད་ཤུགས་ཆེན་པོ་སྐྱེལ་གྱི་ཡོད་རེད། ཨ་ནི་སོ་སོའི་ངོས་ནས་འོ་འདི་གི་དུས་ཚོད་འདི་སྟངས་འཛིན་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཉི་མ་གཅིག་ཡིན་ན་ཁྱོད་རང་གིས་སྐར་མ་20་ལྟ་ཡ་འགྲོ། ད་ཉི་མ་ཉིན་གང་ལྟ་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན་ད་ཀླད་པ་ནང་ལོགས་ལ་ད་གོ་རྟོགས་མང་དྲགས་གོ་རྟོགས་མང་དྲགས་པའི་རྐྱེན་གྱིས་སོ་སོ་གི་སེམས་པ་ནང་དངངས་སྐྲག་མང་ང་སྐྱེ། འོ་འདི་རེད་བསམ་གྱི་འདུག་ཨ་ནི་གཞོན་སྐྱེས་འདི་ཚོ་ལ་ཨ་ནི་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་ན་ད་དེང་སང་གཞོན་སྐྱེས་མང་ཆེ་ད་ཁ་པར་ནང་ལོགས་མང་པོ་བསྡད་ཀྱི་ཡོད་ར། ཁོང་ཚོས་ཀྱི་ཉི་མ་ཉིན་གང་ལྟད་མོ་ལྟ་ཡ་འགྲོ། འདི་ངེད་ཀྱི་སེམས་ཁམས་ཀྱི་ཐོག་ནས་བཤད་པ་ཡིན་ན་ཉི་མ་ཉིན་གང་ལྟད་མོ་ལྟ་ཡ་འདི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ག་ཅི་ན་ན་ང་ཚོས་ཀྱི་བསམ་བློ་གཅིག་འདི་ཨ་ནི་ལྟད་མོ་འདི་རང་ལ་ཉི་མ་ཉིན་གང་བསྡད་པ་ཡིན་ན་ང་ཚོ་གཟུགས་པོ་འགུལ་སྐྱོད་མ་རྒྱག་པ། ཁ་ལག་ཏག་ཏག་མ་ཟ་བ། གཉིད་ཏག་ཏག་མ་ཁུག་པ། ཨ་ནི་འདིའི་སྒང་ལ་ག་རེ་ལབ་ན་ཨ་ནི་ལྟད་མོ་མང་པོ་ལྟ་བ་ཡིན་ན་ང་ཚོ་མིག་ན་གི་རེད་བ། ཨ་ནི་མིག་ན་ན་ང་ཚོ་མགོ་ན་གི་ར། མགོ་ན་ན་རང་བཞིན་གྱི་ཀླད་པ་བསམ་བློ་བཏང་ཡ་དཀའ་ལས་ཁག་པོ་ཆགས་འགྲོ་གི་ར། ད་འོ་འདི་གི་ངེད་ཀྱི་ད་འདི་ཚོ་ཚང་མ་གི་གལ་སྲིད་ཐབས་ལམ་འདི་ཚོ་བེད་སྤྱོད་བཏང་བ་ཡིན་ན་ང་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་ད་ལྟ་དུས་ཚོད་ལ། ལགས་འོང་སྨོན་ལམ་ལགས་ནི་གོང་ལ་ཡ་ད་ལྟ་ཞུས་སོང་ཨ་ན་ང་ཚོ་ད་སྤྱི་ཚོགས་དྲ་རྒྱ་དང་དྲ་ལམ་ལ་ཡ་མང་པོ་ཞུ་ཡ་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡང་གནས་སྟངས་ཛ་དྲག་དེ་ལ་ཡ་མི་མང་པོ་ཞིག་ལ་ཡ་ད་ཡང་དངོས་བདེན་མེད་པའི་གནས་ཚུལ་མང་པོ་ཞིག་འདུག་བྱས་ནས་སོ་སོའི་ཁ་པར་བརྒྱུད་དང་ཁ་སོ་དྲ་ལམ་བརྒྱུད་ནས་ཡོང་བསྡད་པ་དཀྲོག་གཏམ་རིགས་དེ་འདྲ་ཡོད་ར། དེ་འདྲ་མང་པོ་ཞིག་ཁྱབ་སྤེལ་འགྲོ་བསྡད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་གནས་སྟངས་ཛ་དྲག་ཆེ་བའི་དུས་སྐབས་དེ་ལ་ཡ་དྲ་ལམ་ལ་མང་པོ་ཞུས་པ་ཡིན་ན་སྐྱོན་ག་རེ་ཡོད་མེད་དང་ཡང་དཀྲོག་གཏམ་དེ་ཚོ་ཡ་སྤེལ་བ་ཡིན་ན་ཨ་ནི་སེམས་ཁམས་ཐོག་ལ་ཡ་ག་རེ་ཟེར་དགོས་རེད། སྐྱོན་ག་རེ་སྤྲད་ཀྱི་ཡོད་མེད། མིའི་སེམས་ཁམས་ཐོག་ལ་ཡ་སེམས་ཁམས་འཕྲོད་བསྟེན་ཡག་པོ་ཡོང་བ་ལ་ཡ་སྐྱོན་ག་རེ་སྤྲད་ཀྱི་མེད་དེ་ང་ཚོ་ལ་ཞེས་གསུང་རོགས་བྱེད་དང་ལགས། ལགས་འོང་། དྲ་ལམ་འདི་ང་ཚོ་གང་ཉུང་ཉུང་ཅིག་བྱེད་ན་ཡག་པོ་རེད། ག་ཅི་ན་ན་ང་ཚོ་གི་དྲ་རྒྱ་ནང་ལོགས་ལ་ད་མི་མང་པོ་ཅིག་གིས་སོ་སོ་སོ་བསམ་ཚུལ་མང་པོ་བཤད་ཀྱི་ཡོད་ར། ད་ ད་འོ་འདི་ང་ཚོ་གལ་སྲིད་ད་ངས་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན་ད་ཁྱེད་རང་ལ་དཀའ་ངལ་ཅིག་ཡོད་ར། ཨ་ནི་དཀའ་ངལ་དེ་ལ་ད་ཁྱེད་རང་གིས་ད་ཐབས་ལམ་འདྲ་བོ་ཅིག་བཙལ་དགོས་ཡོད་ན། ཁྱོད་རང་གིས་མི་100་ལ་སྐད་ཆ་དྲིས་ན་ཁྱོད་ད་དུང་མགོ་མང་ང་ན་གི་ར། འོ་འདི་འདྲ་བོ། གལ་སྲིད་ཁྱོད་རང་གིས་ཨ་ནི་དཀའ་ངལ་དེ་ལ་ཨ་ནི་མི་གསུམ་ལ་དྲི་བ་བསྐུར་ན། ཨ་ནི་མི་གསུམ་གྱིས་ཐབས་ལམ་ཅིག་སྟོན་གྱི་རེད། ཨ་ནི་ཐབས་ལམ་བདམས་ཡས་ལས་སླ་ཡོད་ར། འདི་འདྲ་བོ་གཅིག་པ་གཅིག་རྐྱང་། ད་ལྟ་དུས་ཚོད་དེ་ལ་ད་ང་ཚོ་ཚང་མ་གི་དཀའ་ངལ་ག་རེ་ལབ་ན་ད་ལྟ་ན་ཚ་འདི་རེད་བ། ན་ཚ་འདི་གི་དཀའ་ངལ་འདི་བསམ་བློ་བཏང་བའི་ཐོག་ནས་ང་ཚོས་གལ་སྲིད་ཨེམ་ཆི་ཡོད་ཚད་ཨ་ནི་ད་ང་ཚོ་དྲ་རྒྱ་ནང་ལོགས་ལ་ད་ང་ཚོ་བི་ཌི་ཡོ་ལབ་དགོས་ར། མི་གི་བསམ་ཚུལ་བཤད་ཚད་ག་ཚོད་ཉན་པ་ཡིན་ན། ང་ཚོ་ང་རང་ཚོ་སོ་སོ་ད་མགོ་ན་ཡ་ད་ད་སོ་སོ་དཀའ་ལས་ཁག་ཁག་ཆགས་ཡ་གི་སེམས་ཁམས་བདེ་བོ་མེད་པ་ཆགས་ཡ་གི་ཨ་ནི་ཉེན་ཁ་ཡོད་རེད་བསམ་གྱི་འདུག་ཨ་ནི་གང་ཐུབ་ཐུབ་ཨ་ནི་སོ་སོ་གི་རྒྱ་གར་གཞུང་ཡིན་ནའི་རེད། ད་སོ་སོ་ལུང་པ་ག་བ་ལ་བསྡད་ཀྱི་ཡོད་ནའི་འོ་འདི་ལུང་པ་གི་གཞུང་གི་ད་དྲ་རྒྱ་དེ་ལ་མ་ལྟ་བ་བྱས། ཚང་མ་སྐད་ཆ་ཉན་པ་ཡིན་ན་ད་ཁྱོད་རང་དཀའ་ངལ་འདི་ནང་ལོགས་ལ་ད་དཀའ་ལས་ཁག་རུ་འགྲོ་གི་རེད་བསམ་གྱི་འདུག་མཐའ་མའི་དྲི་བ་དེ་ཡིན། ད་ལྟ་ད་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་དེ་ཡིས་ཨ་ནི་མི་ཡི་ཨ་ནི་ཉིན་རེའི་འཚོ་བ་དང་ཨ་ནི་ཀུན་སྤྱོད། ཨ་ནི་མི་ཚེ་གི་ཨ་ནི་འགྲོ་སྟངས་ལ་ཡང་ཤུགས་རྐྱེན་ག་འདྲ་སྤྲད་ཀྱི་ཡོད་མེད་དེ་འདྲའི་ང་ཚོ་ལ་ཡང་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས། ང་ཚོའི་མི་མི་ཚེ་ནང་ལོགས་ལ་ད་ཆུང་ཆུང་ནས་སོ་སོ་འཚར་ལོངས་བྱས་དུས་ཚོད་ཡིན་ནའི་རེད། སློབ་གྲྭ་འགྲོ་ཡ་འདི་རྗེས་ལ་ང་ཚོ་མཐོ་སློབ་འགྲོ་ཡ། ལས་ཀ་བྱེད། སོ་སོ་གི་ནང་མི་ཟིན། སོ་སོ་རྒན་གོག་ཆགས། མི་གི་ད་མི་ཚེ་གི་བརྒྱུད་རིམ་ཞིག་ཡོད་ར། འོ་དེ་བརྒྱུད་རིམ་དེའི་ནང་ལོགས་ལ་ད་མི་རེ་རེ་ལ་དཀའ་ངལ་མི་འདྲ་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། ཡིན་ནའི་ད་དཀའ་ངལ་འདི་ཚོ་ལ་གདོང་ལེན་བྱེད་སྟངས་དེ་མི་ཚང་མ་ལོགས་ཀ་ལོགས་ཀ་ར། ལོགས་ཀ་ལོགས་ཀ་རེད། ཨ་ནི་དཀའ་ངལ་གལ་སྲིད་ད་ང་ལ་དཀའ་ངལ་ཅིག་ཡོད། ཁྱོད་རང་ལ་དཀའ་ངལ་ཅིག་ཡོད་པ་ཡིན་ན། ངའི་དཀའ་ངལ་གདོང་ལེན་བྱེད་སྟངས་དང་ཁྱེད་རང་གི་དཀའ་ངལ་གྱི་གདོང་ལེན་བྱེད་སྟངས་དེ་ལོགས་ཀ་ཡིན་པའི་རྐྱེན་གྱིས་ཨ་ནི་ང་ཚོས་ཀྱི་ག་རེ་བྱུང་གི་ཡོད་ལབ་ན། ད་མི་ཁ་ཤས་དཀའ་ངལ་དེ་ནས་གདོང་ལེན་བྱས་ནས་ད་དཀའ་ངལ་དེ་ནས་ཐར་ཐུབ་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་མི་ཁ་ཤས་ཅིག་གིས་ཡང་དཀའ་ངལ་འདི་གདོང་ལེན་བྱེད་མ་ཐུབ་ནས་ད་དཀའ་ངལ་འདི་ནང་ལོགས་རང་ཐིམ། ཁོ་རང་ཚོ་ད་སེམས་པ་ནང་ལོགས་ལ་སེམས་པ་མ་བདེ་བ་ཆགས་ཡ་ད་ཨ་ནི་ད་སེམས་ཁམས་ཀྱི་ན་ཚ་ན་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་ར། ད་སོ་སོ་གི་རང་ཤི་རྒྱག་ཡ། ཨ་ནི་སོ་སོ་གི་ཐ་མག་ཉལ་ཐ་བཏུང་ཡ་འདི་ཚོ་ཚང་མ་ད་དཀའ་ངལ་འདི་གདོང་ལེན་བྱེད་མ་ཐུབ་ནས་ར། འོ་འདི་གི་ད་སེམས་ཁམས་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ལ་སོགས་པ་ཨ་ནི་ད་ལྟ་ང་ཚོ་ཀའུན་སི་ལར་ཡིན་པ་ཡིན་ནའི་རེད། མདུན་ལམ་སློབ་སྟོན་པ་ཡིན་ན་རེད། ཨ་ནི་སའི་ཀོ་ལོ་ཇི་སི་སའི་ཀེ་ཊི་རི་སི་དེ་ཚོ་ཚང་མ་གིས་ད་ང་ཚོས་ཀྱིས་ད་ཤུགས་ག་རེ་རྒྱག་དགོས་ལབ་ན། དཀའ་ངལ་གདོང་ལེན་བྱེད་མ་ཐུབ་མཁན་དེ་ཚོ་ལ་ད་ཁོ་རང་ཚོ་ལམ་ཁ་ཀྱོག་བསྡད་ཀྱོག་དེ་ལ་ང་ཚོས་ཀྱིས་ལམ་ཁ་ཁ་ཐུག་ཁྲིད་ཐུབ་ཡས་ཀྱི་ད་ང་ཚོས་ཀྱིས་རོགས་པ་བྱེད་དགོས། ཨ་ནི་དཔེ་ཆུང་ཆུང་ཅིག་བཞག་པ་ཡིན་ན་ཨ་ནི་སྤུ་གུ་ལོ་13་བྱེད་ཀྱོག་ཅིག་གི་ནང་ལ་ཨ་ནི་གལ་སྲིད་ད་པཱ་ལགས་ཁྱོ་ག་ཁྱིམ་མི་ཅིག་གིས་རྩེད་རིགས་མང་པོ་བརྒྱབ་པའི་རྐྱེན་གྱིས་ཨེ་འདྲའི་འཚར་ལོངས་བྱེད་ཀྱོག་སྤུ་གུ་ཅིག་ཡིན་ན། ད་སྤུ་གུ་དེ་སློབ་གྲྭ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་ན། སྤུ་གུ་དེ་གིས་དཀའ་ངལ་སློབ་སྦྱོང་ལ་བརྒྱ་ཆ་ཡག་པོ་མ་ལེན། སློབ་སྦྱོང་སྐྱོ་རུ་འགྲོ། ཨ་ནི་གྲོགས་པོ་གྲོགས་མོ་བཟོས་མ་ཐུབ་ཡ། ག་ཅི་ལབ་ན་སྤུ་གུ་འདི་གི་བསམ་བློ་གང་ཟག་ཅིག་ནང་ལོགས་དཀའ་ངལ་བྱུང་རྒྱུ་དེ་ཡོད་ཙང་ཁོ་རང་གི་གྲོགས་པོ་གྲོགས་མོ་བཟོས་མ་ཐུབ་ཡ། གསུམ་པ་དེ་ག་རེ་ལབ་ན་སོ་སོའི་གི་སེལཕ་ཀོན་ཕི་ཌེན་སི་སོ་སོའི་གི་གདེང་སྤོབས་ཅིག་ཡོད་ར། འོ་འདི་ཉུང་རུ་འགྲོ་ཡ། ད་འོ་འདྲའི་དཀའ་ངལ་ཅིག་ལ་ང་ཚོའི་སེམས་ཁམས་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཅིག་གིས་ག་རེ་བྱེད་དགོས་ལབ་ན་སྤུ་གུ་དེ་ལ་དང་པོ་དཀའ་ངལ་གདོང་ལེན་བྱེད་སྟངས་བསླབ་པས། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཀོ་པིང་སི་ཀིལ་ལབ་དགོས་ར། ད་ཁོ་རང་ལ་ནང་ལ་དཀའ་ངལ་བྱུང་གི་རེད། ཡིན་ནའི་དཀའ་ངལ་འདི་གིས་སོ་སོའི་གི་མི་ཚེ་ལ་གནོད་མ་སྐྱེལ་ཅིག་ང་ཚོ་ཐབས་ཤེས་བྱེད་དགོས་ར། ད་འོ་འདི་ཐབས་ཤེས་བྱེད་པ་ཡིན་ན་དང་པོ་སྤུ་གུ་དེ་ལ་ག་རེ་ཕན་ཐོགས་ལབ་ན་ཨ་ནི་ཁོ་རང་གིས་དཀའ་ངལ་འདི་གདོང་ལེན་བྱེད་ཐུབ་པ་ཡིན་ན་སེམས་པ་ནང་ལོགས་ལ་སོ་སོའི་གི་བློ་ཁོག་འདྲ་བོ་ཞིག་སླེབས་ཀྱི་ར། ད་སེལཕ་ཀོན་ཕི་ཌེན་སི་འདི་འཕར་འགྲོ་གི་ར། ཨ་ནི་སོ་སོའི་གི་གདེང་སྤོབས་འདི་འཕར་འགྲོ་ན་ཁ་ཅིག་ལ་རང་བཞིན་གྱི་གྲོགས་པོ་གྲོགས་མོ་བཟོས་ཐུབ་ཀྱི་ར། གྲོགས་པོ་གྲོགས་མོ་བཟོས་ཐུབ་པ་ཡིན་ན་ཨ་ནི་རོགས་པ་མང་པོ་ཆགས། ཨ་ནི་སློབ་སྦྱོང་ལ་ཡིན་ནའི་རོགས་པ་མི་འདྲ་མིན་ད་སོ་སོའི་བསམ་ཚུལ་བརྗེ་ལེན་བྱེད། ཨ་ནི་འོ་འདི་བྱེད་པའི་རྐྱེན་གྱིས་ཨ་ནི་བརྒྱ་ཆ་འདི་ཚོ་སློབ་སྦྱོང་ལ་ད་དོ་སྣང་ཆེ་ཡ་ཡར་རྒྱས་འགྲོ་ཡ་གི་རེ་བ་ཡོད་ར། འོ་འདི་འདྲ་བོ་ཅིག་རེད། ལགས་སོ། སྨོན་ལམ་ང་ཚོའི་ནི་ལེ་ཚན་འདི་ནང་ལ་ཡ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་འོང་། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ།